དེ་ཡང་ལག་ཤེས་བཟོ་རྩལ་གྱི་ཕ་ས་ཀརྨ་ཡུལ་ཚོ་ནས་ལག་ཤེས་གོང་མོ་ལ་རྒྱུས་ལོན་བྱེད་པའི་སྐལ་བ་ཞུས། དེས་ན་ལག་ཤེས་ཀྱི་ཡུལ་ཚོ་འདི་ལྟ་བུ་མཚོན་ན་དེ་ནས་དུད་ཚོ་རེ་ཡི་ནང་ལ་ལག་ཤེས་མི་ཤེས་མཁན་ཕལ་ཆེར་མི་འདུག་ཐ་ན་དུད་ཚོ་གཅིག་གི་ནང་ལ་ལག་ཤེས་གསུམ་འཛིན་མཁན་ཀྱང་འདུག་དེ་ཡང་ཀརྨ་ཡུལ་ཚོ་ཡི་མི་མང་རྣམས་ཀྱིས་རང་ཉིད་ཀྱི་དཀའ་སྤྱད་འབད་བརྩོན་དང་ལག་བཟོ་ལ་བརྟེན་ནས་ས་གནས་འདི་ཡི་ལག་ཤེས་དེ་རྒྱུན་འཛིན་བྱས་པ་མ་ཟད། ས་གནས་འདི་ཡི་དཔལ་འབྱོར་འཕེལ་རྒྱས་ལའང་སྐུལ་འདེད་ཆེན་པོ་བྱེད་བཞིན་འདུག་སྤུས་ཀ་གི་བཀང་དགོས་ལེ། ཨ་དེ་མིན་ན་དེ་ནི། ཡ་རྒན་ལགས་བདེ་མོ། ཨོ་བདེ་མོ། ཨོ་ཡ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་རྒན་ལགས། དེ་ནི་ཁྱོད་རང་གི་ན་ཐང་ཀ་འཛིན་གྲྭ་ནང་སློབ་མ་ག་ཚད་ཡོད། སློབ་མ་ད་ལྟ་ཨ་ན་འོ་རྒྱུ་ལ་ཅག་བཅོས་ཚར་བ་རེད་ད། བཅོས་ཡ་བཟུང་ཚར་བ་རེད། དེ་ནས་ཁྱོད་ཚོ་སྔོན་མ་སློབ་མ་ད་འོ་རྒྱུ་ལ་མི་ཧོང་བ་རེད། དེ་སྔོན་མ་ད་རང་མགོ་ཐང་ནང་བེ་སང་གཏོང་འདྲ་ཤ་ཚ་རེད་དོ་རེད། དེ་ཚོ་རེད་ད་ལྟ་འོ་ཁྱེད་ན་བེ་སང་གཏོང་འདྲ་དེ་འདྲ་ཡིན། ཁྱོད་རང་གི་སློབ་མ་ག་ཚད་ཁྲིད་ཡོད་རྒྱུ་རེད། ངའི་སློབ་མ་ད་ལ་ཆེན་ད་སློབ་མ་གསོ་སྐྱོང་འདྲ་ད་ཁྱི་ཕ་ཁྱི་ད་ཁྱི་ཚོ་གོ་རོ་ཨ་ན་འོ་ཙེ་དེ་ད་སྔ་ཚེ་ད་ད་དུང་འདྲ་བས་སང་དོར་ཕ་ཚི་ད་30་40་ཚ་ཕ་ཁྱི་རེད་སོང་བ་རེད། དེ་དེ་དང་ད་རང་མགོ་བེ་སང་གཏོང་འདྲ་ད་ཕ་ཁྱི་མང་ཆེ་ས་འདྲ་རྒྱ་འདྲ་ད་འདྲ་ད་ཁྱི་ཁོ་ད་ད་རང་མགོ་བེ་སང་གཏོང་འདྲ་རེད་དོ། ཁོ་ཚོ་ནང་ལ་གཞུང་ཆེ་ཤོས་དེ་ལོ་ག་ཚད་བྱུང་བ་རེད། གཞུང་ཆེ་ཤོས་ད་ཁོང་ཚོ་ལོ་འདྲ། ད་ཕལ་ཆེར་ལྔ་ལྔ་དྲུག་དྲུག་ཚ་ད་རེད་སོང་རྒྱུ་རེད། ལྔ་དྲུག་ཚ་རེད་སོང་རྒྱུ་རེད། ད་ཁོང་ཚོ་ལ་ད་ལྟ་ཆུ་ཚོད་གོ་རོ་ད་ལག་ཤེས་ཨེ་ཚོ་ཐོན་རྒྱུ་ད་ཚང་གདོང་རོ་ད་ཨེ་ཚོ་ཐོན་རྒྱུ་ལ་ད་ཁོང་གིས་ད་ལྟ་སོང་ཆོད་པ་རེད་སོང་ཚ་ན་དེ་ད་ཆ་ཁོ་ཨེ་ཐམས་ཅད་དུ་འདྲ་རེད། དེ་ནས་ཆུང་བ་ཆུང་བ་འཛིན་གྲྭ་ད་ཨེ་ཚོ་ཐམས་ཅད་ཆུ་ཚོད་གོ་རོ་ད་ལོ་གཉིས་གཉིས་གསུམ་གསུམ་ཚ་ད་དེ་ཡེ་ཐམས་ཅད་ཡོང་དང་པོ་དེ་ཡེ་ཐམས་ཅད་ད་ཤོག་མགོ་ན་རི་མོ་བྲི་ད་རི་མོ་དེ་ད་ཡོང་རེ་ད་ཐང་ཚར་དེ་ལ་དེ་ཁོང་གིས་ད་ད་ཨེ་ཚོ་ཐམས་ཅད་ཐང་ཁ་འདྲ་བྲི་ཅིག་དེ་ཚོ་འདྲ་དེ་ཆུང་བ་ཆུང་བ་འཛིན་གྲྭ་ད་ཆུང་བ་འཛིན་གྲྭ་ད་སྨྱུག་ཐུང་ཤོས་ཐུང་ཤོས་འཛིན་གྲྭ་ད་ད་ད་རྫ་གཉིས་རེ་གསུམ་རེ་ཚ་རེད་དེ་ཏོ་དེ་འདྲ་ད་ད་ད་སློབ་མ་དེ་འདྲ་འོ་རེད། དེ་ཡ་ཆུ་ཚོད་གོ་རོ་འདི་ནང་ཆེན་གྱི་ནི་འོ་རེད། དེ་ནས་ཕལ་ཆེར་ད་འདི་ད་ཆུ་ཁོ་ཆུ་ཚོད་གོ་རོ་ད་ཨ་ཚི་ཉེ་ལ་རྩ་ཁོག་འཛིན་གྲྭ་ད་འདི་ཕན་དེ་ལྷ་རུ་ཟེར་ཀ་ད་ཨ་ཚོ་ཐམས་ཅད་ད་ཆང་དོ་ཁའུ་རེད་ལ་དེ་ད་ཕན་དེ་ལྷ་རུ་ཟེར་ཀ་ད་ཨ་ཚོ་ཐམས་ཅད་དེ་ནས་ཚིང་ཁ་ཐམས་ཅད་ད་འདི་ཡ་ལྟོ་པ་སྨྱོ་དང་རྫས་ལ་འདྲ་ཚ་ལ་རྫས་ལ་འདྲ་ད་ཨ་ཚོ་དེ་ནས། རེད་རྒན། ད་ད་རིང་ཁྱོད་རང་གི་གཞིས་རྒྱུ་ཐང་ཀ་ཡིན་ན་འདྲ། དེ་ནས་སློབ་མ་ཚོ་གཞིས་རྒྱུ་ཐང་ཀ་ལ་ངེད་ཀྱིས་ལྟ་དུས་དེ་ནས་ང་ཚོ་གི་མཚན་དེ་ཚོ་ད་མཚན་བཀྲ་མོ་འདྲ། དེ་ནས་གཙང་མ་འདྲ། དེ་ནས་ཡུལ་ལྗོངས་དེ་ཚོ་འབུར་དུ་ཐོན་པ་དེ་འདྲ་ཞིག་རེད་འདུག་ལེ། དེ་ནས་འདི་ས་གི་ཐང་ཀ་གི་ལུགས་དེ་གཙོ་བོ་དེ་ཆི་ཡིན་ན། འདི་ཀརྨ་སྒར་བྲིས་རེད་ལ། ཀརྨ་སྒར་བྲིས། ཀརྨ་སྒར་བྲིས། དེ་ནས་ཁྱོད་རང་གི་ད་དགེ་རྒན་བསྟེན་ས་གཙོ་བོ་དེ་སུ་རེད། ངའི་དགེ་རྒན་བསྟེན་ས་གཙོ་བོ་དེ་ཀརྨ་བདེ་ལེགས་རེད་ལ། ངའི་ཞུང་ཧོ་རེད་འདུག་ལ། དེ་ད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 ུ་རུང་བ་དེ་ནི་ཕ་ནང་ལ་ཆུང་དུས་དེ་ནི་ད་ད་དུ་འདྲ་ད་ཆུ་ཚོད་གོ་རོ་ད་ནས་ཡོང་འདྲ་བས་དེ་རི་མོ་དེ་ད་ཕ་ནི་ལ་ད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 ུ་འདྲ་ད་རི་མོ་བྲི་རྒྱུ་ད་རུང་འདྲ་བས་ཚ་ཐལ་དེ་ང་ཡི་ལ་ཆེན་འཆམ་དེ་དེ་ནི་ཐང་ཀ་བྲི་མི་འདྲ་དུ་རེད་འདུག་ལ། དེ་ད་ད་དུ་འདྲ་ད་ཞུང་ཧོ་རེད། ད་ད་དུ་འདྲ་བས་དེ་ལ་དེ་ནི་རྒྱུན་འཛིན་འདྲ་སེམས་ཁ་འདྲ་ད་དེ་ཡེ་ཐང་ཕ་ཆེ་ཏོག་ཡང་འདྲ་དེ་ང་གི་དེ་ཡེ་ཐང་ཆེ་དེ་ནི་གཞུང་ནས་ལ་དེ་ནི་དགའ་བ་ཆེན་པོ་དེ་དུ་འདྲ་གཞུང་དུ་རུང་འདྲ་བས་དེ། རེད་རེད་རེད། མ་གཞི་དགེ་ཚང་ལ་སྔོན་མ་ལ་ཁྱོད་རང་གི་ཨ་ཕ་ཡོད་མིན་ན་ཨ་མྱེས་དེ་ཚོ་ཐང་ཀ་འབྲི་མཁན་ཡོད་ལ་ཨ་རེད། འོ་ལེ། ད་ངའི་ཨ་མྱེས་འདྲ་དེ་འདྲ་ད་སྔ་མོ་དེ་ནས་ཐམས་ཅད་ད་ལྷ་བཟོ་རེད་ད། ལྷ་བཟོ་རེད་འདུག་ལེ། དེ་ནས་ད་ལྟ་ཆུ་ཚོད་གོ་ད་ངའི་འོ་ད་ད་ད་ཞུང་ཧོ་རེད། དེ་ནས་ངའི་ཞུང་ཧོ་ཕ་རྒན་རེད། ད་དེ་ཡེ་ཐམས་ཅད་དེ་ནས་ཁོ་དེ་ཡེ་ཐམས་ཅད་ཧེ་ཞུང་ཧོ་རེད། ད་ད་ད་འདི་ད་ལྷ་བཟོ་ད་ད་འདི་ད་མགོན་པོ་རྡོ་རྗེ་ཚོ་དེ་ཡེ་ཐམས་ཅད་ད་ཁྲིགས་སུ་ད་ད་ད་ངའི་ཞུང་ཧོ་འདྲ་མཚན་ཉིད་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 དུ་འདྲ་རེད་སོང་དེ་དེ་ཇི་འདྲ་རེད་འདུག་ལེ། རེད་རེད་རེད། ད་རྒན་འདྲ་ཡིན་ན་དེ་ནི་ཆུང་ཆུང་སྐུ་ཉིད་ང་ཚོ་ཐང་ཀ་དེ་འབྲི་ཟི་རེད་ལེ། ད་ད་ལྟའི་བར་དུ་དེ་ནི་མི་ལོ་ཕྱེད་ཀ་འདྲ་ཅིག་ཐང་ཀ་འབྲི་ཡོད་ལ་ར། རེད་ལ། དེ་ནི་ཁྱོད་རང་ལྟ་ན་དེ་ཐང་ཀ་འབྲི་བའི་སྐབས་སུ་ལ་ད་དཀའ་ལས་ཆེ་ཤོས་དེ་ག་འདི་རེད། ད་དཀའ་ལས་བཟོ་ན་ད་ཆུ་ཚོད་གོ་རོ་ད། དེ་རིང་དེ་ལ་ད་ཆ་མི་ད་ཚོ་གོ་མ་ནི་ད་ང་རེད་དེ་རེད། ད་དེ་འགྲོ་འདྲ་གཞུང་ད་དེ་འདྲ་བས་དེ་ལ་ང་ད་ལོ་ད་ད་དུ་བས་ད་ཆུང་དེ་ད་ལོ་12་13་ཚ་དེ་ནི་གཞུང་བར་དེ་ནི་ད་འདི་ལོ་18་ཚ་མ་རེད་དེ་དེ་ལ་དེ་ནི་ང་ཁེ་ཆ་ཕེ་ས་རེད་རེད། ད་ད་ད་ལོ་55་ཡིན། རེད་རེད། དེ་ནས་དེ་མ་རེད་གི་ད་ཁོ་ལ་ཕ་གོམས་འདྲིས་འདྲ་ཆེ་སོང་ཚར་དེ་ལ་དེ་དེ་དཀའ་ངལ་འདྲ་འཛིན་འདྲ་ཆེ་མ་ད་ད་མི་ར་འཛིན་ན་ད་ཁྱེད་ཚོ་གི་ལ་ཆེན་ད་ཨ་ཚོ་ཐམས་ཅད་ད་ ལྷ་དེ་སྤྲུལ་དེ་ལ་ད་ཨ་ཡེ་ཐམས་ཅད་ད་ཚོགས་ཚད་ལྡན་གོ་དེ་ན་མི་ཞུགས་ད་དེ་ཡེ་ཐམས་ཅད་དེ་ད་དེ་ཐུག་ད་སེམས་ལ་དཀའ་ངལ་ཆེན་པོ། སེམས་ཀྱི་དཀའ་ངལ་སེམས་ཀྱི་དཀའ་ངལ་ཆེན་པོ་འདྲ་ད་དེ་འདྲ་རེད་འདི། རེད་རེད་རེད། དེ་རིམ་པ་ཡོད་དེ་ད་དཀའ་ངལ་བཟོ་ན་ད་ཆ་དེ་ནི་ད་ལ་ཆེན་ད་ཆ་འགྲོ་བའི་འདང་ཚད་དེ་ལ་ད་དེ་ཡེ་ཐམས་ཅད་ད་ང་ཕ་བཟང་འདྲ་ལབ་དེ་རེད་སེམས་ཚད་དེ་ལ་ད་སེམས་ད་དེ་དཀའ་ངལ་ཆེ་ཡ། རེད། སེམས་དེ་ད་དཔེར་ན་ང་ཚོ་སེམས་དེ་དཀའ་ངལ། ཐང་ག་དེ་ཚང་མ་ཐིག་རྩ་རྒྱག་རེད་ལེ། ད་དེ་ཐིག་ཚང་གོ། ཚང་མ་ཐིག་རྩ་གོ་འོང་མ་འོང་དེ་གི་སེམས་ཀྱི་དཀའ་ངལ་དེ་ཅི་རེད་ལེ། དེ་ནི་ད་ལུས་ཀྱི་དཀའ་ངལ་དེ་ཡོད་ལོ་རྒྱུས་ཡོད་ལ་ཡིན་ས་རེད་ལེ། ད་ཁྱེད་ང་འོ་ད་ད་ཐུར་བས་ད་ཁྱེད་སེམས་དཀའ་ངལ་དེ་ལ་ད་དེ་ཚོགས་ཚད་ལྡན་གོ་དང་ཡོད་གོ་ཚད་དེ་ལ་དེ་ད་དེ་ཐོག་ནས་དཀའ་ངལ་འདྲ་ཆེན་པོ་མ་འདྲ་རེད་པ། དེ་ད་ཡོད་ད་ལ་ཆེན་ཡིན་ད། ཆ་དུ་གོར་ད་ཚ་དཀའ་ལས་དང་ད་དཀའ་ངལ་འདྲ་རྒྱལ་འདྲ་ད་དུ་ཟེར་ཆོག་ལགས་སོ་ལགས་སོ་ལགས་སོ། ད་ང་རང་འདྲ་ཡིན་ན་ལོ་9་ཚ་ཁ་ནས་ད་ཕ་ས་ནས་རོལ་མོ་སྦྱོང་དུ་འགྲོ་བས། དེ་ནས་ལོ་12་ཚ་ཁ་ནས་རྒན་ཀརྨ་བདེ་ལེགས་ས་སོང་། ད་ཀརྨ་དགའ་བཀྲིས་ཐེག་ཆ་ཚན་ཡིན་ན་རེད། ཚང་དང་སྐྱེ་ཤུ་ཚ་དེའི་ཁྲིག་སེ་སྦྱོང་དུ་འགྲོ་བས། དེ་ནས་ལོ་18་ཚ་ཁ་ནས་ད་རང་མགོ་པའི་ལས་ཚ་ཤོང་མེད་ལས་ཚ་ཚ་རེད། དེ་ཚུན་ཆ་ནང་ད་དེ་འགྲོའི་ཀརྨ་དགའ་བཀྲིས་རོལ་མོ་དེ་ཐང་ག་དེ་དེ་འགྲོ་ལས་དེ་འགྲོ་བས། དེ་ནས་ད་ལྟ་འདྲ་ཡིན་ན་ད་ཉུ་ཐམས་ཅད་ཆུང་བ་ཐམས་ཅད་ལ་ཅིག་སྣེ་ཁྲིད་བ་ལས་ཚ་རེད། དེ་ནས་ད་རུང་དེ་མ་ཡིན་པ་དེ་མ་འོངས་པ་ལ་ད་ཕྱི་རྫོགས་ཀྱི་རེད། ཀརྨ་དགའ་བཀྲིས་རོལ་མོ་དེ་ཡིན་ན་མེས་པོ་གོང་མ་ཐམས་ཅད་དེ་རྒྱུན་མ་ཆད་ལ་ད་ལྟ་བར་དུ་དེ་ནས་སེར་སྣ་གི་ཕྲེང་བ་རྒྱུད་ལས་འདྲ་ད་དེ་འདྲ་ནི་ད་ཆ་ཆེན་པོ་རེད་བ་ལ་རེད། དེ་ད་ལྟ་འདྲ་ཡིན་ན་ད་ང་དང་ང་ལྟ་བུ་ལོ་ཆུང་བ་ཐམས་ཅད་དེ་ནས་ཕྲག་སྟེང་ལ་བབས་པའི་འོས་འགན་འདྲ་དེ་འདྲ་རེད་ཚ་དུས་ང་རང་ད་འབད་པ་ལྷོད་མེད་ཡིན་ན་དེ་སློབ་སྦྱོང་ཡིན་ན་རེད། དེ་འདྲ་དེ་མ་འོངས་པ་ལ་ད་ཉུ་ཐམས་ཅད་ལ་རྒྱུན་འཛིན་སྐོར་ནས་ཡིན་ན་རེད། ད་དེ་ད་རུང་མ་འོངས་པ་ལ་དེ་རྒྱ་ཆེ་ས་རེད་ལ་ཧི་ད་བསམ་པ་འདྲ་ན་དེ་འདྲའོ། རེད། གཟིགས་མོ་ལྷན་རྒྱས། དེ་ཡང་ཀརྨ་ཡུལ་ཚོ་ལ་ཐང་གའི་ཕ་ས་ཞེས་པའི་མཚན་སྙན་ཡོད་པ་མ་ཟད། ད་དུང་སྲོལ་རྒྱུན་གྱི་ལག་ཤེས་བཟོ་རྩལ་ཞིག་གིས་མིང་གྲགས་རབ་ཏུ་རྒྱས་ཡོད་དེ། ཡུལ་དེ་གའི་ཟངས་སྐུ་བརྡུང་བའི་ལག་རྩལ་ཁྱད་དུ་འཕགས་པ་རེད། བཟོ་དབྱིབས་ནི་ཨེ་ཤེ་ཡ་ཤར་ལྷོའི་ཚུལ་ལྟར་བཞེངས་ཡོད་པས། དེ་ན་གསོན་ཉམས་ལྡན་ལ་འགྲན་ཟླ་བྲལ་བ་ཞིག་རེད། དེ་ཡང་བསམ་འཕེལ་ནོར་བུ་དང་ཁོའི་བུ་གསུམ་པས་ལྕགས་རིགས་ལས་སྣོན་དང་ཐང་ག་འབྲི་བཞེངས། གསེར་དངུལ་རྒྱན་ཆ་ལས་སྣོན་སོགས་ཀྱི་ལས་ཀ་གཉེར་བཞིན་ཡོད་པས། བཟོ་རྩལ་ཕ་སའི་གི་མིང་དོན་མཚུངས་པའི་བཟོ་རྩལ་བའི་ཁྱིམ་ཚང་ཞིག་ཏུ་གྱུར་ཡོད། ཡ་རྒན་ལགས། འདི་རྒྱན་ཆ་ཚང་མ་དེ་ཁྱོད་རང་གིས་བརྡུངས་ཟིག་རེད་དོ། ཨོ་རེད་ལ། འདི་རྒན་ལོ་ལོ་དེ་ཞིབ་ཕྲ་ཡག་མོ་ཞིག་བཀོད་གི་གོ། ཨ་ལགས་སོ། འདི་ཅི་རེད། འདི་པར་ཁུག་རེད་ལེ། འདི་པར་ཁུག་རེད་ལ། ཨོ་པར་ཁུག་རེད། ཨ་ལ། འདི་ན་ལོ་ལོ་ཅི་ཡོད་ཟིག་ལེ། ལོ་ལོང་རེད། ཨོ་འདི་ཆ་མ། ཆ་མ། ཨོ་འདི་སྙེ་ཆ། སྙེ་ཆ། ཨོ་རེད། འདི་དེ་མདའ་ར། མདའ་ར་རེད་ལེ། མདའ་ར་ཟེར། ཨོ་མདའ་ཁུག་ཟེར་ན་ཆོག་ལེ། ཨོ་རེད། འདི་དེ་གའུ་རེད་འདི་ལེ། རྒྱ་སྒོ་རེད་ཟེར་ད་ཕོ་ཤེས་ཁི་ཇ། ཨོ་རེད། འདི་ང་ཚོ་གི། དེ་བླ་མ་ཧེ་ཆ་ལུགས་ས་གཏོང་གི། གཏོང་གི། གཏོང་གི། ཨོ་རེད། འདི་དེ་གཏོར་མ་ཡིན་གྱི་རེད། གཏོར་མ། ཨོ་ལེ། ཨོ་ད་རུང་ཤི་ཕོ་ཐོག་ལ་ཁྱོད་རང་གི་ངའི་ཤིང་ཤེས་ཡོད་ཟིག་ལེ། ཨང་ངའི་ཤིང་རེད། ཨོ་ངའི་ཤིང་ཨ་ལེ་ལེ། ད་རྒན་ལགས་ཀྱིས་ངོ་མ་སྣ་ཁ་མང་པོ་ཅིག་བརྡུངས་ཡོད་ཟིག་གོ། ང་ཚོ་གི་དུས་རྒྱུན་གྱི་རྒྱན་ཆ་སྤྲས་ཟེར་གྱི། དེ་ནས་ང་ཚོ་ཆོས་ལུགས་ཀྱི་ད་ང་ཚོ་གཏོར་མ་འདྲ། དེ་འདྲ། དེ་འདྲ་བླ་མ་བེད་སྤྱོད་གཏོང་ས་ཡོད་དེ་གི་རྒྱ་ལ་འཛིན་ལེ་འདྲ་འོ། དུང་མ་འཛིན་ལེ་འདྲ་འོ། དེ་ག་འདྲ་མི་ད་སྣེ་གདོང་ལས་སྦྱོར་ལས་དེ་ག་འདྲ་ལས་ལེན་ལ། རེད་རེད་རེད། ད་སྣ་ཁ་མང་བ་མ་ཟད་དེ་ནི་ཁོ་རང་གི་ལྟ་འོང་དེ་ཅི་རེད་ཅི་རེད་དེ་ཞིབ་ཕྲ་སྤྲོ་མོ་རེད་གི་ལེ། ཨ་ལགས་སོ། འདྲ་བཟོ་ང་ཚོ་གི་མིག་གི་ལྟ་ན་ཡོད་མི་ཐོན་མཁན་དེ་འདྲ་ཞིབ་ཕྲ་སྤྲོ་མོ་རེད། ཁྱོད་རང་གི་བཀོད་ཐང་གི་ཁྱོད་རང་སྒེར་མ་ཡིན་དོ་རོགས་པ་ཡོད་རེད། རོགས་པ་བུ་ཅིག་ཡོད་ལ། ཁྱོད་རང་གི་བུ་ཡ། ང་བུ་ཞིག་བུ་དེ་བུ་འདི་གི་སྐོར་རྒྱབ་ཀྱི་སྐོར་འདི་བུ་འགྲོ་ལེ་རེད། དེ་ནི་སྐོར་རྒྱག་རྒྱུ་དཀའ་ལ་རེད་དོ་རྡུང་རྒྱུ་དཀའ་ལ་རེད། ད་དུང་ནི་ལས་ཀ་རྨང་གཞི་འདྲ་དུང་ནི་གཞི་ལེན་དགོས་ན་དུང་ནི་སྐོར་རྒྱབ་རྒྱུ་འདི་ད་ཆུང་ཆུང་མ་དེ་ནི་སྐོར་རྒྱབ་རྒྱུ་འདི་རྩ། ཨོ་དང་པོ་བཞུགས་དེ་སྐོར་རྒྱག་རྒྱུ་དེ་བཞུགས། སྐོར་རྒྱག་རྒྱུ་འདི་དེ་སྐོར་རྒྱག་རྒྱུ་འདི་ད་ཁོ་སོང་ཆོག་པ་ཅིག་རེད་ཚེ་དེ་དེ་ཤེས་ཡ་རེད་ཚེ་དེ་ང་ཡི་གདོང་གཞུང་གདོང་རྒྱུ་འདི་གཞུང་དེ་དེ་རུས་མ་རྩ་རིམ་པ་འགྲོ་ལམ་འདྲ་དེ་རུས་ལས། ཨོ་རེད་རེད་རེད། ད་ལྟར་ཁྱོད་རང་གི་ད་རེས་བུ་ཟེར་གྱི་ཁོ་གཉིས་ནང་གཉིས་ཀ་འདི་རེད། འདི་ཕ་ནས་མ་དེ་རེད། ཨོ་འདི་ཡིན་ས་ག་སྤྲོ་མོ་འདྲ་འདུག་གོ་ཁྱོད་གཉིས། ཨ་ལགས་སོ། ཡ་ཡ་ཡ། དེ་ནི་ཁོ་འདྲ་ཡིན་ན་དགའ་སྤྲོ་དེ། ཁོ་འདྲ་དགའ་སྤྲོ་དེ་ད་ན་མ་རྩ་ཨ་ནི་ར་ང་ཚོ་གྲོང་པ་ཅིག་རེད། རེད་རེད་རེད། དེ་མ་རྩ་ཁོ་རྡོ་དེ་ག་ཡག་པོ་ རྡོ་ཁང་ཡག་པོ་བ་རེད། དེ་ནས་ཁོ་འགའ་ཅིག་ཡོང་གི་སི་ད་ཨ་ན་ང་སར་བསྡད་ནས་ཟླ་གཅིག་ཚ་རེད་དེ་ལ། ཁྱོད་ས་གཞུང་ས་འོང་ནས་སོང་གི་ལེ། ཟླ་གཅིག་ཚ་རེད་དེ། དེ་ཁོ་རིག་པ་འདྲ་དུ་མ་རྩ་ཁོ་འོ་ཅིག་དེ་འདྲ་སྡུག་སྐོམ་རེད་ཚ་ནི་དེ་དེ་ག་ཕན་ད་ཕན་ད་ཁོ་མ་རྩ་རིག་པ་ཡག་པོ་བ་ཚོ། འོ་རེད། རོ་དེ་གཞུང་ནི་དེ་ག་ཡག་པོ་བ་ཚོ་དེ་ད། གཞུང་སྟོང་ཡག་ད་ཨེ་ཡོད། གཞུང་སྟོང་ཡག་ད་ཤེས་ ཡག་པོ་ཤེས་སང་གི་ལེ། ཤེས་ཚ་ད་ལ། ཡ་ཡ་ཡ། དེ་ནི་རྒན་ལགས་ཡིན་ན་ང་ཚོ་གི་འདི་འགག་གི་ལས་ཀ་དེ་ལས་ནས་ལོ་ག་ཚོད་རེད་ཚ་སི་ད། ང་ལོ་ད་ལྟ་ལོ་54ཡིན་ད་ལྟ། ཨོ་རེད་རེད། ལོ་54 ལོ་12ཚེ་13ཚེ་གི་ད་དེ་དེ་ནི་བྱུང་ན་ཡིན། ཨ་ལེ། དེ་ནི་ལོ་40དྲག་གི་རེད་ཚ་ཟི་ལེ། ཨོ་དེ་ཚེ་ཕལ་ཆེར་རེད་བ་རེད། ཨོ་དེ་ཚེ་རེད་བ་རེད། དེ་ང་ཧེ་ཕ་འདྲ་ཡིན་ན་ད་ཕ་རྒན་ང་ཚེ་ནི་ཤོད་པ་དེ་དེ་ཕ་རྒན་དེ་འདྲ་ཡིན་ན་ལྷ་བཟོ་མཁས་པ་རིགས་རེད། ལྷ་བཟོ་མཁས་པ། ལྷ་བཟོ་མཁས་པ་རེད། ལྷ་བྲིས་མི་རེད། དེ་ནས་ཁྱོད་རང་ལ་འདི་ལག་ཤེས་འདི་རྩོམ་མཁན་སུ་ཡིན་ན། ང་རྩོམ་མཁན་ཨ་འདི་ངའི་གྲོང་པ་ནང་པ་ན་འགའ་ཚོང་མ་ཟི་དེའི་སྐྱོ་བ་རེད་ལ། ཨ་འདི་འདྲ་འགའ་ར། དེ་དགེ་རྒན་དེར་བསྟེན། དེ་ཕུ་ནུ་མ་ན་ར་ལྷ་རྗེ་སོང་ཟེར་ནས་དེའི་སྐྱོ་བ་རེད། དེ་ན་ར་དེ་དགེ་རྒན་བསྟེན། དེ་དེ་རིང་ཀོ་རེ་ཡ་ནང་ན་དགེ་རྒན་བསྟེན། ཨང་ཀོ་རེ་མ་ནང་ན་བསྟེན། དེ་འདྲའི་འདྲ་བའི་དེ་འདྲ་བྱུང་ད་ལ། ཡ་ཡ་ཡ། དེ་ནས་ཁྱོད་ནང་ལ་ད་བུ་འབྲི་བ་གི་ང་ཚོ་འགག་རྩ་དེ་བྱུང་ཤོག་རེད་ལེ། བུ་འབྲི་ང་ལ་ད་ང་རོགས་པ་བཟོ་དགོས་སི་ད་ཅི་བཟོ་དགོས་ང་གཉིས་འདི་ལག་རྩལ་སྐྱེ་བས་དེ་ནས་སྐུ་རྒྱབ་རྒྱུ་རེད་ཁོ། རེད་རེད་རེད་རེད། འགྲོ་དེ་རེད་བས། དེ་བུ་ཆེ་ཡ་འདྲ་ན་དེ་ནས་ང་ཕ་དེ་ནས་ལྷ་བཟོ་མཁས་པ་རེད། དེ་ནས་དེ་བརྩབ་ནས་དེ་ནས་ད་ལྟ་ལྷ་བཟོ་ཡག་མོ། དེ་ཐང་ཀ་བྲི་རྒྱུ་ཧེ། ཨོ་ཐང་ཀ་བྲི་ཤོག་ལ་རེད། ཐང་ཀ་བྲི་རྒྱུ་ཧེ། ལག་རྩལ་དེ་རེད། ཡ་དེ་བུ་ཆུང་ང་ཅེ་བ་དེ། དེ་ནས་འདི་ཕུ་ནུ་མ་ན་ང་ཡ་ཧ་གྲོང་པ་ནང་མ་ནའང་སྐུ་འདྲ་དུང་མ་བ་རེད། དེ་དེ་ན་རེ་བཞག་ནས་ད་ལྟ་སྐུ་འདྲ་གདང་འདི་ག་རེད། ཁྱེད་ཚོ་ཁྱིམ་ཚང་གཅིག་ནང་ལ་ལག་ཤེས་ཡོད་མཁན་མང་པོ་ཡོད་ཟིག་གོ། དེ་འདྲ་འདྲ་ད་ལག་ཤེས་འདྲ་སྣེ་ཡ་བསམ་འདྲ། རེད། ད་ཀརྨ་ཡུལ་ཚོ་འདྲ་ཡིན་ན་དེ་ནི་ལག་ཤེས་བཟོ་རྩལ་གྱི་ཕ་ས་ཟེར་ཤོག་རེད་ལེ། རེད་ལ། དེ་ནི་ཁྱོད་ཚོ་ཁྱིམ་ཚང་གཅིག་ནང་ལ་དེ་ནི་ལག་ཤེས་གསུམ་འདྲ་ཅིག་ཡོད་དེ། ཁྱོད་ཚོ་ལག་ཤེས་ཀྱི་ཁྱིམ་ཚང་འདྲ་ཟེར་ཆོག་བསམ་གི་ལེ། ལགས་སོ། རེད་རེད་རེད། ཡ་ཡ་ལགས་སོ། ལགས།